སོང་ཡ་འདུག་རྨོ་མོ་ལག་པ་ཟིན་ཉ། སྐས་འཛེག་བར་ལ་ཡོད་ས། But more than that, then of course we have to get the permission from the government, the father. This took almost more than a decade, all together. I really hope and pray that other Buddhist communities will also pick up and build such things in their own community, because we have a really large Buddhist community all over the world. And I believe, in order to sustain the Buddhist community, I mean, this kind of institution is very much needed, and we are there to support media. Also hoping to do something in Nepal and some other Buddhist temples. We all try to support it. ཞུ་ས་མེད་པས་ན་དེ་གྲྭ་ཤག་མདུན་དུ་ཕེབས་རོགས་གནང་། གྲྭ་ཤག་མདུན་དུ། གྲྭ་ཤག་མདུན་དུ་ཕེབས་རོགས། The importance of this kind of education, and we were accepted. And beyond that, then of course we acquired this land. We have never run any school. Running a school and running a monastery. རྫོགས་པར་བྱ་བའི་ཕྱིར་དང་། མུ་གེ་མེད་པར་བྱ་བའི་ཕྱིར་དང་། བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དང་། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་བར་བྱ་བའི་ཕྱིར། སྨོན་པ་དང་འཇུག་པའི་བདག་ཉིད་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པར་བགྱིའོ། འོ་ད་དེར་ཅན་སྦྱོར་བ་ཡན་ལག་བདུན་པ་དང་། དེ་ནི་དངོས་གཞི། ད་སྨོན་པ་དང་སྨོན་འཇུག་གི་སེམས་བསྐྱེད། འོ་དེ་འདྲའི་བྱས་ནས་བྱང་ཆུབ་སེམས་མཆོག་ཏུ་སེམས་བསྐྱེད་པ་ཡིན་དུས་ཙམ་ལ་ད་སེམས་བསྐྱེད་ཀྱི་སྡོམ་པ་ཐོབ་པ་རེད། སེམས་བསྐྱེད་ཀྱི་སྡོམ་པ་ཐོབ་པ་ཡི་ཚར་བའི་མཇུག་ལ་ཡང་སྤྱོད་འཇུག་ནང་གསུངས་པ་རེད། བདེ་གཤེགས་ཀུན་གྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པས་ཕྱག་བྱར་འགྱུར། བྱང་ཆུབ་ཀྱི་སེམས་བསྐྱེད་ཚར་བའི་གཞུག་གུ་ལ་ཡ། སྐད་ཅིག་དེ་ཉིད་ལ་ཡ། དེ་ནས་ཀྱི་སྲས། བྱང་ཆུབ་སེམས་དཔའ་རྣམས་ཀྱི་ལྷ་དང་མི་དང་ཚང་མ་ལ་ཕྱག་བྱ་བའི་ཡུལ་དུ་གྱུར་གྱི་རེད་གསུངས་པ་དེ་ཡིན་དུས་དཔེ་མ་སྲིད་པ། ད་རེས་ང་རང་ཚོ་དལ་འབྱོར་གྱི་མི་ལུས་ཐོབ་པ་དོན་གོ་ཆོད་པ། བྱང་ཆུབ་ཀྱི་སེམས་བསྐྱེད་ཐུབ་པ་ཡིན་ན། བྱང་ཆུབ་ཀྱི་སེམས་བསྐྱེད་ཀྱི་ཕྱོགས་ལ་ཡང་ཁ་སོར་བློ་ཁ་ཙམ་ཕྱོགས་ཐུབ་པ་ཡིན་ན་ཡང་དཔེ་མ་སྲིད་པའི་ཨེ་ནི་ཕན་ཡོན་ཆེན་པོ་ཡོད་རེད། རྣམ་པར་རྒྱལ་བའི་སྐུ་གཟུགས་དང་། ཐམས་ཅད་གླེགས་བམ་དུ་མས་རབ་མཛེས། ལྷ་རྫས་རིན་པོ་ཆེ་ཆར་པའི་དུས་དང་། ཀླུ་དང་ལྷ་བྲན་དགྱེས་པར་མཛད་དོ། དགེ་བསྙེན་དགེ་ཚུལ་སྐྱེ་བོ་ཐ་མ། དྲི་མ་མེད་པའི་ཚུལ་ཁྲིམས་དང་ལྡན། རྣམ་དག་ཐོས་བསམ་སྒོམ་པའི་བྱ་བ། བདེ་གཤེགས་བསྟན་པ་རྒྱས་པར་མཛད་དོ། སྒྲུབ་པ་པོ་རྣམས་གཡེལ་བ་ཀུན་སྤངས། ལྷ་ཀུན་དགའ་བདུད་རྩི། དཀར་ཕྱོགས་ཐམས་ཅད་ལ་ཕྱག་པ་དམ་བཞག་གནང་། དེ་ནས་བརྟེན་ནས་སངས་རྒྱས་ཀྱི་བསྟན་པ་ཚུགས་ཐུབ་ཡ་དེ་ཡང་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨེ་ནི་བར་དུ་ལོ་ངོ་བརྒྱ་ཕྲག་མང་པོའི་རིང་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་བྱུང་ཡ་དེ་ཡང་གུ་རུ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། བོད་ཀྱི་ཆོས་སྐྱོང་རྒྱལ་པོའི་གཉེན་གཅིག་པོ་ཟེར་ནས་གསུངས་ཡོད་རེད། ཨེ་ནི་ད་ལྟ་ད་ང་རང་དུས་ཚོད་གཉན་འཕྲང་དེ་འདི་འདྲས་ཀྱི་སྐབས་ལ་ཡིན་ན་ཡང་ད་ཅི་ཞུས་པ་ནང་བཞིན་སྤྱིར་སངས་རྒྱས་ཚང་མ་ཚོ་ཁོ་ན་མང་པོ་ཁྱེད་ཀྱི་རྗེས་སུ་བདག་སློབ་ཅིང་། བྱིན་གྱིས་བརླབ་ཏུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ཨོཾ་ཨཱཿཧཱུྃ། བཛྲ་གུ་རུ། པདྨ་སིདྡྷི་ཧཱུྃ། ནི་གུ་རུ་ཕྲེང་སྐོར་གྱི་མཉམ་དུ་བྱ་གི་ཡིན་ད། ཨོཾ་ཨཱོྃ། ཨོཾ་ཨཱོྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱོྃ་བཛྲ་གུ་རུ། གུ་རུ་སྒྲུབ་བརྒྱུད་ནས་འགྲོ་བ་གཅིག་ཀྱང་མ་ལུས་པ་དེ་ས་ལ་འགོད་པར་ཤོག་ད་དེ་གིས་ནི་དེ་རིང་ཆོས་འབྲེལ་གྱི་རིམ་པ་ཟིན་པ་ཡིན། ད་རེས་ད་དེ་ཡ་དབང་བཤགས་ཡ་དེ་བྱེད་ཡ་མེད། ག་རེ་ཞིག་བཤགས་ཡ་བྱས་པ་ཡིན་ན་འཚང་ཁ་རྒྱབ་བྱས། རྒན་གོག་དང་ཕྲུ་གུ་དེ་ཚོ་ལ་དཀའ་ལས་ཁག་པོ་ཞིག་འདུག་ལ། ཡིན་ང་ཚོ་ལ་དཀའ་ལས་ཁག་པོ་འདུག་ཡིན་དཀའ་ལས་ཡོད་པ་ཡིན་ན་ཡང་དགེ་མཚན་ཆེན་པོ་ཞིག་ཡོད་པ་ཡིན་ན་ད་ནི་ཡང་བྱས་ཆོག་གི་རེད། དེ་ཡིན་ན་ཡ་བཤགས་དབང་བྱས་ནས་ངའི་ལག་པ་བརྐྱངས་ཏེ་མགོ་ལ་བཞག་ནས་ཕན་ཐོགས་དགེ་མཚན་གང་ཡང་ཡོད་མ་རེད། བྱིན་རླབས་དེ་ག་ནས་འཇུག་གི་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱིན་རླབས་དེ་སོ་སོའི་སེམས་བཟང་པོ་བྱས། ཕན་སེམས་བསྐྱེད། བྱམས་པ་དང་སྙིང་རྗེ་སྒོམ། མ་ཎི་བགྲང་། བཛྲ་གུ་རུ་བགྲང་། སྐྱབས་འགྲོ་སེམས་བསྐྱེད་བྱས་བྱས་ན་འདི་ལ་བརྟེན་ནས་བྱིན་རླབས་འཇུག་གི། བྱིན་རླབས་དེ་སོ་སོའི་རྒྱུད་ལ་ཡང་སོ་སོས་འཇུག་དགོས་ཀྱི་ཡོད་རེད་མ་གཏོགས། མི་གཞན་གཅིག་གིས་ཅིག་ཕྱག་དབང་གནང་ནས་བྱིན་རླབས་ལམ་སང་འཇུག་ད་མི་བླ་མ་སྐྱེས་བུ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡིན་ན་ཡིན། དེ་རེད་མ་གཏོགས་ང་དང་ང་འདྲ་བ་སོ་སོའི་སྐྱེ་བོ་གཅིག་གིས་ལག་པ་མགོ་ལ་བཞག་ནས་བྱིན་རླབས་ཞུ་ཡག་ཅིག་བྱས་ཏེ་ཞེ་དྲག་དཀའ་ལས་ཁག་པོ་རེད་དེ། དེ་འདྲ་ཡིན་དུས་དེ་ད་དགོས་པ་མི་འདུག་དེ་མ་དགོས་ཞེས་ཚང་མ་ཕར་ལྷོད་ལྷོད་ཞིག་ཞུ་རོགས་གནང་། དེ་སྔ་མོ་སྔ་ཟས་ཀྱི་མར་བཀྲམ་ཡག་ཡོད། དེ་ད་ད་ག་ཟེར་མེད། ཙ་རུའི་བཟའ་བ་ཟེར་ད་ང་ཚོ་བྱིན་རླབས་བྱས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་ནས་ཡིད་ཀྱིས་ད་ང་ཞལ་དྲོ་དང་ཚང་མ་དང་མ་སོང་ང་རང་ཚོ་ལ་བཀྲམ་པ་རེད། དགེ་བཤེས་ལྷག་མ་འདི་དག་ནི། རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། དགེ་བ་མ། ཕྲེང་བ་མ། གླུ་མ། གར་མ། བདུག་སྤོས་མ། མེ་ཏོག་ཆེན་པོ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་སྣ་ཚོགས། དཔལ་འབྱོར་ཕུན་སུམ་ཚོགས་པ་སྣ་ཚོགས་དཔག་མེད་པ་དེ་ཉིད་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་ངོ་བོ་མཚུངས་མེད་དཔལ་ལྡན་པ་སོགས་པའི་ཡོན་དུ་དབུལ་བར་བགྱིའོ། ཐུགས་རྗེ་ཐུབ་པའི་དོན་དུ་བཞེས་སུ། ནི་ཚང་མ་མ་ཤེས་རོགས་གནང་ཞུ་ཡ་ཡིན། མི་མང་རྣམ་པ་ཚོ་ཡར་མ་ཤེས་རོགས་གནང་། ནི་མར་རང་ཞུ་རོགས་གནང་ཞུ་ཡ་ཡིན། བདེ་གཤེགས་བསྟན་པ་རྒྱས་པར་མཛད་དུ། སྒྲུབ་པ་པོ་རྣམས་དབྱེ་བ་ཀུན་སྤངས། བརྩེ་བ་ཀུན་དྲངས་ཐུགས་བརྩེ་རབ་ཡངས། ཞིག་པའི་གནས་སུ་སྤོང་བ་ལྷུར་ལེན། རྟོགས་པའི་ཡོན་ཏན་རྒྱས་པར་མཛད་དུ། ལྷག་པར་དད་པས་གསོལ་བ་འདེབས་ཤིང་། སྒྲུབ་པོ་བདག་ཅག་འཁོར་དང་བཅས་རྣམས། བློ་གྲོས་ཐར་པའི། མི་མང་དུ། བོད་པ་མང་པོ་དཔེ་སླེབས་ཤག་དབང་ཞུ་ག་དེ་རིང་། ཁོང་ཚོ་དབང་ཚར་ནས་འདིར་སླེབས་ཡོད། མག་ལོག་ག་སླེབས་བསྡད་ཡོད། མག་ལོག་ག་ལ་ནི་ཅིག་ཟ་བྱས་ནས་ང་ཚོ་ནང་ལོག་འགྲོ་ཡ་ཡིན། ད་རེས་དབང་དེ་རྣམ་པ་ཚོ་བྱེད་ག་ཡག་པོ་རག་ཡོད་ཀྱི་རེད། ཨ་ནི་ས་གནས་ཐག་རིང་པོ་དེ་ཚོ་ལ་ནི་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་བྱེད་ག་ཡག་པོ་རག་ཡོད་ལ་མེད་ཡང་ང་ཚོ་ནི་རེ་བ་ཡོད། ལགས་སོ། ཆི་ལི་པོ་ཊེ་ཊོ་དང་ཕ་རེན་ཆི་ཕ་རའི་རེད། ད་ལ་ཁ་ལག་ཡང་ཉུང་ང་བཞག་ཡོད། འདི་ཡག་པོ་བཟོས་ཤིག་ཁོ་ཡོད་ད། ཟ་ཡི་ཨ་མ། ང་གྲོད་ཁོག་སྟོང་པ་ལས་སུ་འདི་ཅི་ཡོད་མ་ང་ཟ་ཡི་ཡོད་ད། ང་རོགས་པ་འདི་ཡོད་འོང་འདུག་ཝེ་ནི་ལ་ཤེག་ཡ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 ། ཅི་ཀེན་བི་རི་ཡ་ནི། ད་རེས་དུས་ལ་དེ་ཨ་ནི་ད་ལྟ་དུས་ཚོད་འདུག་ཆི་ལི་པོ་ཊེ་ཊོ། ལགས་སོ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ལ་བསྐྱར་དུ་མཇལ་བ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ངེད་ཀྱི་བརྙན་ཐུང་གཅིག་བཟོས་ཡོད་ར། དབང་ག་ཞིག་འདི་དབང་འདི་དཔེ་གལ་ཆེན་པོ་རེད། ཕལ་ཆེར་ང་ཚོ་ལོག་ཌའུན་མ་ཚུགས་སྔོན་ལ་ང་ཚོ་ལོ་གསར་ཚར་ནས་དབང་གནང་གི་འོ་དེ་རེད། ཨ་ནི་དབང་རྩ་ཆེན་པོ་རེད། ད་ལོག་ཌའུན་ཆགས་ནས་ཞིག་ན་ད་བར་དུ་དབང་འདི་རག་ཡོད་མ་རེད། ལོག་ཌའུན་ཆགས་ནས་ཨ་ནི་འདི་དབང་འདི་ད་ཕར་སི་ཊི་ཊའིམ་རེད་རག་ཡ། འདི་དབང་འདི་སྤྱིར་བཏང་གི་ད་རེས་དབང་གསུམ་གནང་ཡོད་རེད། སེམས་བསྐྱེད་དབང་། ཨ་ནི་སྐྱབས་འགྲོ་སྡོམ་པ་དབང་། ཨ་ནི་བཀའ་བསྒོ་འདི་གསུམ་གནང་ཡོད་ར། ཡིན་ནའི་ཨ་ནི་རིན་པོ་ཆེ་ཁོ་རང་བརྒྱུད་ནས་ཨ་ནི་དབང་གཉིས་ཐོལ་པ་གནང་སོང་ད་རིང་། སྤྱན་རས་གཟིགས་དབང་དང་གུ་རུ་རིན་པོ་ཆེ་དབང་ཊོ་ཊལ་དབང་ལྔ་གནང་ཡོད་རེད། ཁྱེད་རྣམ་པ་ཚོ། འདིའི་དབང་ལྔ་དེ་ངའི་བརྙན་ཐུང་བརྒྱུད་ནས་ཡག་པོ་བྱས་མཇལ་ཁ་རག་ཡོད་ཀྱི་རེད། ཨ་ནི་སྡེ་བ་གཡས་གཡོན་ན་ལོ་ཀལ་ཡོད་རྒྱུ་དེ་ཚོ་ཨ་ནི་མང་ཆེ་མི་དཔེ་མང་མང་ཆེ་བ་སླེབས་ཤག་མི་མང་པོ་དཔེ་སླེབས་ཤག་ང་དཔེ་དགའ་བོ་བྱུང་སོང་། ཁྱེད་རྣམ་པ་ཚོ་གལ་སྲིད་སྡེ་བ་གཡས་གཡོན་སྡེ་བ་ཡིན་ན་དབང་ལེན་དེ་ཧ་གོ་ན་ཨ་ནི་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ལ་ཞུ་ཡ་ར། དབང་ག་གམ་གྱི་མང་བ་བྱེད་པ་རེད་ཤི་ན་དེ་གམ་གྱི་སོ་སོ་ལ་བསོད་བདེ་བསོད་ནམས་དང་ཨ་ནི་དགེ་དབང་བར་ཆད་འདི་ཚང་མ་མེད་པ་ཆགས་ཀྱི་རེད། ཨེ་འགྲོ་བྱས་ཨ་ནི། ད་རིང་བརྙན་ཐུང་འདི་ག་འགྲོ་བཞིན་ར་ཡ། ཨ་ནི་ཁྱེད་རྣམ་པ་ཚོ་གལ་སྲིད་བརྙན་ཐུང་སྤྲོ་བོ་བྱུང་ན་ཨ་ནི་དགའ་རྟགས་ཡིན་གཅིག་མིན་གནང་རོགས་གནང་། ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡ་ར། གལ་སྲིད་སྔོན་ནས་སབ་སི་ཀ་རའིབ་པ་ཡིན་ན་ཨ་ནི་མགོ་ནས་ཡང་བསྐྱར་བྱེད་འོང་མ་རེད། འདི་ལ་དགའ་རྟགས་གནང་རོགས་གནང་། ཨ་ནི་ཀོ་མེན་ཊི་སེག་ཤན་ནང་ཀོ་མེན་ཊི་གནང་ནས་འགྲིག་རེད་ལ་ཞུ་ཡ་ར། ད་རང་འགྲོ་བཞིན་ལགས་སོ། ཁྱེད་རྣམ་པ་ཚོ་སྤྲོ་བོ་བྱུང་བའི་རེ་བ་ཡོད། བའི་བའི།